པའི་ཁ་སང་རེད། རྒྱ་གར་ཤར་ལ་ཁ་སང་གོ་ཧ་ཊི་ནས་དིབ་རུ་གྷ་ཟེར་དེ་ཁྱུག་ཙམ་ཡི་གེ་སློབ་གྲྭ་ཅིག་ང་ཤོག་ཟེར་ལབ་པ་རེད། ཨེ་ནི་ངས་ཕྱིན་པ་ཡི་གེ་གནམ་གྲུ་ཆུང་ཆུང་ཞིག་ཅིག་གྲ་སྒྲིག་བྱས་ཤག་ད་དེ་ཡང་ཕི་ས་སོང་ཞིག་མ་གཞི་སྤྲིན་པ་ཡི་བཞག་འདུག་ཨེ་ནི་ལྷགས་པ་རྒྱབ་ཅིག་བྱས་ནས་གནམ་གྲུ་ཞེ་པོ་ཅིག་གཡུགས་སོང་། ཨའོ་ད་ལྟ་ད་རེས་ཤི་མེད་ངེས་བསམ་དྲན་བྱུང་། ཨེ་ནི་བསམ་བློའི་གཟུགས་རུ་དེ་ད་ང་ཤི་བ་ཡིན་ནའི་ང་མི་གཅིག་རེད་ཤ་ཤ་ཁྱད་སྐྱེ་མི་འདུག་ད་ཡིན་ནའི་བོད་རྒྱ་ཆེ་མི་མང་ཨ་ནི་ས་ཡ་6་ཞིག་ང་ཡང་རེ་བ་རྒྱབ་བསྡད་ཀྱི་ཡོད་རེད། ཅིག་ང་ཡང་བློ་གཏད་རུ་བཅོལ་བསྡད་ཀྱི་ཡོད་རེད། ང་ཤི་བ་ཡིན་ན་དེ་གང་དྲག་བསམ་བློ་ཞིག་ཞིབ་དྲན་སོང་བསམ་ན་ལ། རེད་བ། བྱས་ཙང་ངས་དངོས་སུ་བོད་པ་ཚོ་ལ་ཅིག་མཉམ་དུ་བསྡད་ནས་ཕན་ཐོགས་དེ་གས་བྱེད་ཐུབ་ཀྱི་མི་འདུག་དེ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ད་འཛམ་བུ་གླིང་འདི་སྒང་ལ་ཡོད་པ་དང་རྒྱ་གར་ལ་ཡོད་པ་བྱས་འདུག་བསམ་བློའི་ནང་ལ་ཡ་བོད་པ་ཚོས་ཅིག་ག་སོག་རེ་རེ་བ་རྒྱག་ས་རུ་ཅིག་དང་ཨ་ནི་ཅིག་སེམས་ལ་ཅིག་སྤོབས་པ་སླེབས་ཡ་རུ་ཅིག་ཡོང་གི་ཡོད་རེད་བ། ཞོགས་པ་བདེ་ལེགས་ལྷ་ཁ་སང་། ད་དེ་རིང་ལྷ་ཁ་གནམ་གཤིས་མི་བདེ་ཤག་ད་ཆར་པ་ད་བཏང་ཡ་མ་རེད་ཤག་གནམ་གཤིས་མི་བདེ་ཤག་ད་ནང་ནས་འཐེན་གྱི་ཡོད། ད་ནང་དེ་རོགས་པ་སྒུག་བསྡད་ཡོད། ཨོ་ད་དེ་ང་ཚོ་གངས་ལྗོངས་སྤྱི་འཐུས་ལས་རེད། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ལ་ཨ་ནི་ང་ཚོ་གཟའ་ལྷག་པ་སྐུ་མདུན་སྐུ་ཡི་བླ་གཟའ་ལ་ཨ་ནི་མ་གི་མི་སྒེར་ར་དེ་ཚོ་གི་ཨ་ནི་ལྷག་དཀར་སྲུང་བརྩི་བྱེད་ཀྱི་ཡོད་རེད། ང་ཚོ་ཕྱི་ཚེས་15་ནས་འགོ་ཚུགས། ཨ་ནི་ཁོང་ཚོ་ལ་ལུས་རྩལ་བསླབ་ཡ་ད་དེ་འདྲས། ད་ལུས་རྩལ་བསླབ་མཁན་ཨ་ནི་གཙོ་བོ་དེ་སྒྲོལ་མ་ལགས་ཀྱིས་བསླབ་ཀྱི་རེད། ཨ་ནི་ང་དེ་གཟའ་ལྷག་པ་ཉིན་ཀ་སྟོང་པ་བཟོས་ནས་ནི་ང་རའི་སྟོང་པ་དེ་ལ་མ་གིར་འགྲོ་ནས་ནི་ཁོ་རང་ཚོ་ལ་རོགས་པ་བྱེད་ཡ་དང་ཨ་ནི་ལུས་རྩལ་བསླབ་ཡ། ང་ཚོ་ལུས་རྩལ་ཕྱི་ཚེས་15་ནས་11་བར་དུ་བྱས། ཨ་ནི་11་ནས་ང་ཚོ་ཞལ་ལག་ལྟ་དེ་ཞུ་གི་ཞུ་བྱ་ཆོས། ཨ་ནི་དེ་ཚར་བའི་རྗེས་ལ་ནི་ང་ཚོ་གི་མ་གི་ལ་མི་རྒན་པ་དེ་ཚོ་ད་སྒལ་པ་ལ་དེ་སེ་ག་ལ་བར་ད་མ་སཱཇ་བཏང་ཡ། ཨ་ནི་ཕུང་པོ་བཏང་ཡ་འདྲ་བོ་བྱས། ཨ་ནི་ནད་པ་རྒན་གོག་དེ་ཚོ་སྒལ་པ་དེ་ཚོ་ཞེ་པོ་ན་གི་འདུག་དེ་འདྲས་བྱས་ནི་མཉམ་དུ་ཁོ་རང་ཚོ་ལ་ནི་ཀ་སྤུང་རྒྱག་ཡ་དེ་ཚོ་བྱས་ནས་ང་ཚོ་གི་ཕྱི་ཚེས་11་ནས་12་བར་དུ་ནི་ང་མ་གིར་ཕྱི་ཚེས་2་རེད་ལ་ནི་གཟའ་ལྷག་པ་ད་སྐུ་མདུན་སྐུ་ཡི་བླ་གཟའ་ཉིན་ཀ་ལ་ནི་དགེ་བ་བསག་ཡ་ཆེད་དུ་ནི་རྒན་གོག་དེ་ཚོ་ལ་ད་ཞབས་ཞུ་ཞུ་ཟེར་དགོས་རེད། ག་ལ་ཟེར་ད་ཏིས་ཏིས་ཕན་ཐོགས་ན་བསམ་ནས་འདུག་སེ་བྱས་ནས་འགྲོ་གི་ཡོད། ཨ་ནི་མཚམས་མཚམས་ལ་དེ་བརྙན་ཐུང་ཐུང་རེ་ལེན་གྱི་ཡོད། ད་སོ་སོ་མ་འོངས་པ་མི་ཚེ་གི་དྲན་རྟེན་ལབ་པ་ནི་རྒན་གོག་དེ་ཚོ་གི་དྲན་རྟེན། ཨ་ནི་ངས་ད་བརྙན་ཐུང་ཆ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 ུང་མཚམས་མཚམས་གཟའ་ལྷག་པ་བླུག་གི་ཡོད། རྟག་པ་མ་རེད། འོ་འདུག་བྱས་ནས་འདི་རེད། གཟའ་ལྷག་པ་དེ་དགེ་བ་ཡག་པོ་བསག་ཡ་རག་སོང་། གངས་ལྗོངས་སྤྱི་འཐུས་ལས་ཚར་ན་ནི་ང་ཚོ་དེ་ནས་པ་ཨ་ཅག་ངོ་ཤེས་པ་ཞིག་ཆགས་ཤིག་མཉམ་དུ་མཐོང་ནི་ང་ཚོ་འབྲས་སྤུངས་བློ་གསལ་གླིང་ལ་ང་ངོ་ཤེས་པ་རྒན་ལགས་ཅིག་ཕེབས་འདུག་ཁོ་རང་ཐུག་འཕྲད་དང་ནི་མཉམ་དུ་ནི་འབྲས་སྤུངས་བློ་གསལ་གླིང་ལ་ཞལ་འདོན་སྒྲོལ་མ་དང་འདྲེ་བསགས་སོང་། འདི་བྱས་ནས་ད་དེ་རིང་དགེ་བ་ཡག་པོ་བསག་ཡ་རག་སོང་། ལྷག་དཀར་བཟང་། ཚང་མ་ལོ་ལ་སྐུ་མདུན་སྐུ་ཚེ་རིང་བར་ཤོག་སྐུ་མདུན་སྐུ་ཚེ་ལ་བར་ཆད་མ་ཡོང་བར་ཤོག་འཛམ་གླིང་ཞི་བདེ་དང་བོད་རང་དབང་རང་བཙན་མྱུར་དུ་ཐོབ་པར་སྨོན་ལམ་ཞུ། Many hours later. རླུང་ཞེ་པོ་རྒྱག་གི་འདུག་ཁ་སང་ཆར་པ་ཞིག་བཏང་ནས་དེ་ཆུ་དེ་འདྲ་ཆེན་པོ་ཞིག་ཤག་ཨོ་ཨོ། དེ་རིང་གནམ་གཤིས་ཡག་པོ་མི་འདུག་ཆར་བཏང་ཡོད་ཤག་ཞོགས་པ་ཆུ་ཚོད་6་པ་རེད་འདུག་ད་དེ་ལྷགས་པ་རྒྱག་རྒྱུ་དེ་གནམ་གཤིས་ཡག་པོ་མི་འདུག་ཆར་པ་བཏང་ཡོད་རེད་ཤག་ད་ལྟ། ཆར་པ་ངན་ད་རེད་འདུག་ ཕོ་ག་ཏོ་གི་འདུག་དེ་ཕ་ཐོག་ཁོང་ད་སོ་སོ་སོ། ལས་མཱ་སི་ཁི་ཡོད་ཚ་ད་མི་འདུག་ང་ལ་དེ་མ་འདུག་ཁོང་ད་ཁོང་ད།